ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་བཤད་ཡས་འདི་འདིར་ད། ད་ང་ཚོ་ལས་དགེ་བ་དང་ལས་སྡིག་པ་ཟེར་སྐད་ཆ་དེ་བཤད་ཚར་བ། ད་དེ་རིང་ང་ཚོ་བཤད་ཡས་འདི་ག་ལབ་ན། ད་སྡིག་པ་དག་ཐབས་བྱས། སྡིག་པ་ཟེར་ཡས་འདི། དག་ཐབས་བྱས་ཡོད་རེད་ཡོད་མ་རེད་ཟེར་ན། ད་སྡིག་པ་ལ་ཁྱད་ཆོས་གཅིག་འདི་ད་དག་ཐབས་བྱས་ཡོད་རེད་ཟེར་བ་ད། བཀའ་གདམས་པའི་བླ་མ་ཚོས་གསུངས་པ་ནང་བཞིན་སྡིག་པའི་ཁྱད་ཆོས་འདི་ག་རེ་དག་ཡས་འདི་ཡོད་རེད་ཟེར་བ། ད་ང་ཚོ་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་ན། ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ལས་འཕེལ་ཆེ་བ། ཨ་ནི། ག་ས། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་ན་མི་ཁྲེལ་བ། ལས་བྱས་པ་ཆུད་མི་ཟ་བ་ཟེར་གསུངས་པ་ནང་བཞིན། ཨ་ནི་ལས་ཟེར་དེ་གི་ཁོ་རང་ལས་སྡིག་པ་ཡིན་ན། ཨ་ནི་འབྲས་བུ་ག་ས་སྡུག་བསྔལ་ཡོང་ཡ་དང་། ལས་དགེ་བ་ཡིན་ན། ཨ་ནི་འབྲས་བུ་བདེ་བ་ཡོང་ཡ། འོ་འདི་གཏན་འཁེལ་གོ་ད་ལས་ངེས་པ་ཟེར་ཡ། ད་ནང་བཞིན་ལས་དེ་ཡར་འཕེལ་གྱི་ཡོད་རེད་ཟེར། ད་སྡིག་པ་ཟེར་ཡ་བཤགས་སྡོམ་མ་བྱས་ན། ཨ་ནི་སྡིག་པ་ཡར་འཕེལ་འགྲོ་ཡ་ད། འོ་དེ་འདྲ་ཆགས་ཀྱི་ཡོད་ད། ཁྱེད་སོང་ཨ་ནི་ལས་མ་བྱས་ན་མི་ཁྲེལ་བར་ད་སྡིག་པ་ཟེར་ཡ་མ་བྱས་ན་ཁོ་གི་འབྲས་བུ་ཁྲེལ་ཡ་གང་ཡང་ཡོད་མ་རེད་བ། ད་ལས་བྱས་པ་དེ་ཆུད་ཟ་གི་མ་རེད་ཟེར། ད་སྡིག་པ་བཤགས་སྡོམ་མ་བྱས་ན། ད་འདིར་ད་གནད་འགག་འགྲོ་ནས། ལས་བྱས་བཞག་རྒྱུ་དེ་ཆུད་ཟ་གི་མ་རེད། རྫོགས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ཁོ་ག་ལེ་ག་ལེ་ཅིག་རྐྱེན་ཅིག་འཕྲད་དུས་འབྲས་བུ་སྨིན་ཡོང་གི་རེད། ཟེར་ད་སྡིག་པ་བཤགས་སྡོམ་བྱས་པ་ཡིན་ན། ཨ་ནི་སྡིག་པ་དག་ཡ་ཡོད་རེད་ཟེར་བ་ད། ད་སྡིག་པ་དག་མ་དག་ཟེར་དེ། ད་ད་ལྟ་དེ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་སྡོམ་ཡག་པོ་ཅིག་བྱས་ན་རེད་ད། སྡིག་པ་མ་དག་པ་དེ་འདྲ་ཅི་ཡོད་མ་རེད། ཁྱེད་ཚོ་སྡིག་པ་མ་དག་པ་ཅི་མེད་ཟེར་བ་རེད། ད་ཡིན་ན་ཡང་སྡིག་པ་ག་ཚོད་དག་མ་དག་དེ་གཉེན་པོ་སྟོབས་བཞི་གི་ནང་སྟོབས་བཞི་དེའི་ནང་ནས་ཁྱེད་རང་ཚོ་ལ་ཡང་ཤུགས་ཆེ་ཆུང་ག་ཚོད་ཡོད་མེད་ལ་ཞེ་པོ་རག་ལས་དགོས་ད། གཉེན་པོ་སྟོབས་བཞི་ཚང་ཡོད་པ་ཡིན་ན་ཡང་། གཉེན་པོ་སྟོབས་བཞི་དེ་ཤུགས་ཆེ་ཆུང་ག་ཚོད་ཡོད་མེད་ལ་ཞེ་དྲག་གི་རག་ལས་དེ། ཇི་ལྟར་གཉེན་པོ་སྟོབས་བཞི་དེ་མ་ངོ་སྤྲོད་ཞུས་བཞག་ན་བསམ་སོང་ར། ད་ང་ཚོ་སྡིག་པ་དག་ཐབས་བྱེད་ཡ་ལ་ཡ། གཉེན་པོ་སྟོབས་བཞི་ཚང་སོང་ན་ཨ་ནི་སྡིག་པ་དག་གི་རེད་ཟེར་བ། གཉེན་པོ་སྟོབས་བཞིའི་ནང་དང་པོ་དེ། རྣམ་པར་སུན་འབྱིན་པའི་སྟོབས་ལབ་ཡ་དེ་ད། ད་རྣམ་པར་སུན་འབྱིན་པའི་སྟོབས་ལབ་ཡ་དེ་ང་ཚོ་ནམ་རྒྱུན་ཕལ་སྐད་འདྲ་བོ་ཞུ་བ་ཡིན་ན། ཕལ་སྐད་འདྲ་བོ་སྐད་བཤད་པ་ཡིན་ན་འགྱོད་པ་སྐྱེ་ཡ་ཟེར་དེ་ད། སོ་སོའི་གི་ལས་ཅིག་བྱས་རེད་ད། ལས་སྡིག་པ་ཞིག་བྱས་མི་དགེ་བའི་ལས་བྱས་ནས། འདི་མཇུག་མ་ཐག་ལ་ཡ། ཨ་ནི། འགྱོད་པ་ཤུགས་ཆེན་པོ་ཅིག་སྐྱེ་བ་ཡིན་ན། ད་ངས་བྱས་པ་དེ་འགྲིག་མ་སོང་ནོར་བཞག་བསམ་བསམ་འདྲ་བྱས། ནམ་རྒྱུན་ལམ་རིམ་གྱི་དཔེ་ཆ་དེ་ཚོ་ནང་ག་རེ་གསུངས་ཡོད་ལབ་ན། ཨ་ནི། མ་ཤེས་པའི་དབང་གིས་དུག་ཟ་བ་ནང་བཞིན། དུག་ཁོག་པ་ནང་ཤོར་ཚར་སོང་ན། འགྱོད་པ་ཞེ་པོ་ཅིག་སྐྱེ་གི་རེད། ཨ་ཙི་ད་ངས་དུག་འདི་ཟ་ཉེན་ཆེ་བསམ་བསམ་འདྲ་བྱས། དུག་ཟ་ཚར་བའི་རྗེས་ལ་སོ་སོ་ན་ཟུག་བཏང་ནས་ཨ་ནི་ཤི་ཡས་ཀྱི་མཚམས་སླེབས་དུས་ཙམ་པ་འགྱོད་པ་སྐྱེ་གི་རེད། ཨ་ཙི་ད་ངས་འདི་ཟུག་ག་ས་དུག་ཟ་བ་དེ་ནོར་ཤག་བསམ་བསམ་འདྲ་ཡོད་རེད། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་གི་ལས་མི་དགེ་བ་བྱས་བཞག་རྒྱུ་དེ་ལ་ད་འགྱོད་པ་ཧང་སང་ཡས་ཀྱི་ཤུགས་ཆེན་པོ་ཅིག་སྐྱེ་དགོས་རེད། ད་འདི་རྣམ་པར་སུན་འབྱིན་པའི་སྟོབས་ལབ། བྱས་ཙང་སྡིག་པ་ག་ཚོད་དག་མ་དག་དེ་རྩ་བ་འདྲ་བོ་ཞིག་དང་པོ་འདྲ་བོ་དེ་ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ལ་རག་ལས་དགོས། འགྱོད་པ་ག་ཚོད་ཀྱི་ཤུགས་ཆེན་པོ་ཡོད་ན་དེ་ཚོད་ཀྱི་སྡིག་པ་དག་གི་ཡོད་ད། སོ་སོའི་གི་བྱས་བཞག་རྒྱུ་གི་ལས་དེ་ལ་ཡ། ཨ་ནི་འགྱོད་པ་ཤུགས་དྲག་པོ་ཅིག་སྐྱེ་དགོས་རེད་ཟེར། འོ་འདི་རྣམ་པར་སུན་འབྱིན་པའི་སྟོབས་ཟེར་ད་འདི་རེད། ད་གཉིས་པ་ག་རེ་ལབ་ན། ཉེས་པ་ལས་སླར་ལྡོག་པའི་སྟོབས་ལབ། ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ན། ད་ངས་ཕྱིན་ཆད་ཉེས་པ་འདི་བྱེད་ཀྱི་མེད་ཟེར་བརྗོད་ར། ཕྱིན་ཆད་ངས་ཀྱི་མི་དགེ་བའི་ལས་དེ་བྱེད་ཀྱི་མེད། སྔོན་མ་བྱས་བཞག་པ་དེ་ངས་ནོར་བཞག་ད་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་གྱི་སྡོམ་སེམས་ཟེར་བསྟེན་དགོས་རེད་ཟེར། ད་འདི་མ་བསྟེན་པ་ཡིན་ན། ཨ་ནི་ག་ཟེར་བ་རེད། ད་ད་གིན་འགྱོད་པ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་ཡང་། འདི་རྗེས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ཡ་ཡོད་ན། ཨ་ནི་ཕལ་ཆེར་ཕལ་ཆེར་བརྒྱ་ཆ་དུ་མ་སོང་ནས་ཕལ་ཆེར་ཕལ་ཆེར་99་སོ་འགྲོ་ཞིག་དག་འགྲོ་གི་ཡོད། སྡིག་པ་དག་འགྲོ་ཡ་འདི་ཉིད་ཤུགས་ཆེན་པོ་ཡོད་ན་ར་ད། སྡིག་པ་དག་སྟངས་འགྲོ་དེ་དེ་འདྲ་ཅིག་དག་འགྲོ། འདི་ཉིད་ཤུགས་ཆེན་པོ་ཞུགས་དགོས་པ་ད། ད་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡག་པོ་མེད་ན། མ་འོངས་པ་ལ་བྱེད་ཀྱི་ཡིན་བསམ་པའི་བྱེད་ཀྱི་མེད་བསམ་པའི་བསམ་བློ་དེ་མེད་ན། ཤུགས་ཆེན་པོ་མེད་ན་ཉེས་པ་དེ་ཞེ་དྲག་དག་གི་ཡོད་མ་རེད། མཁྱེན་སོང་། ད་དཔེར་ན་ཆ་བཞག་གི་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཨང་གུ་ལི་མ་ལ་ཟེར་བྱུང་ར། སེན་མོ་ཕྲེང་བ་ལབ་ཡ། བྱས་ཙང་སེན་མོ་ཕྲེང་བ་དེ་ཨ་ནི་ཁོ་རང་དང་པོ་ད་ཁོང་ཁྲོའི་གཞན་དབང་དུ་འགྲོ་ནས་རལ་གྲི་ལག་པ་ལ་ཐོགས་པ་ཙམ་གྱིས་ ཁོ་ལ་ཡ་ཁོང་ཁྲོ་འབར། ཁོང་ཁྲོ་བས་ཁོང་ཁྲོ་ཟ་ཅིང་མེ་འབར་བ་བཟོ་འདྲ་བྱེད་ཀྱི་ཡོད་ཟེར། ལམ་སང་མི་བསད། གང་ལྟར་ཁོ་རང་དགེ་རྒན་གྱིས་ཁོ་ལ་ཡ་སློབ་སྟོན་ངན་པ་བྱས། ཨ་ནི་ཁོ་ལ་ཡ་ངན་སྔགས་དེ་འདྲ་བརྒྱབ། རལ་གྲི་ལག་པ་ལ་ཟིན་པ་དང་ཁོང་ཁྲོ་ལངས་ཡ་གི་ངན་སྔགས་དེ་འདྲ་བརྒྱབ་བཞག་ཡོད་ཟེར། ད་དེ་འདྲའི་ཁོ་གྲི་འཁྱེར་ནས་ད་ཉིན་མཚན་གཉིས་ལ་ཁ་ལག་མེད་ནས་ཆུ་མེད་ནས་ཁོ་རྒྱུག་འགྲོ་བ་ད་བསད་ག་འོ་དེ་འདྲའི་རྒྱུག་འགྲོ་ཡ། བྱས་ཙང་ཁོ་རང་ཨ་ནི་ཁོང་ཁྲོའི་གི་གཞན་དབང་དུ་འགྲོ་ནས་མི་མང་པོ་ཞེ་པོ་ཅིག་བསད་པ་ཡིན་ཙང་། ཕྱིས་སུ་ད་ཁོ་རང་དཔེ་སངས་རྒྱས་བཅོམ་ལྡན་འདས་མཇལ་བྱས་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཁོས་བཤགས་སྡོམ་བྱས་ནས། ཕྱིན་ཆད་ཨ་ནི་མི་ཡིས་ཁོ་ལ་ཡང་ཉེས་རྡུང་བཏང་པ་ཡིན་ན་ཡང་ཁོས་ག་རེ་ཟེར་ཡོད་ལབ་ན། སངས་རྒྱས་རྩ་ལ་ཡང་དམ་བཅའ་བཞག་དུས་ད་ངས་ཉི་མ་ད་རིང་ནས་བཟུང་ནས་མི་བསད་ཀྱི་མེད་ལ། དམིགས་བསལ་གྱི་ཁོང་ཁྲོ། མི་ལ་ཁོང་ཁྲོ་བྱེད་ཡ་ལ་སོགས་པ་བྱེད་ཀྱི་མེད་ཞེས་ཞུས་པ་རེད། བྱས་ཙང་ཁོ་རང་གིས་རྗེས་མ་མི་ཡིས་ཁོ་ལ་ཉེས་རྡུང་བཏང་། ཁོ་རང་སྲོག་ལ་ཉེན་ཁ་ཡོད་བསྡད་པ་འདི་འདྲའི་ཉེས་རྡུང་བཏང་བ་ཡིན་ན་ཡང་ཁོ་རང་གིས་ཕར་མི་ཕར་བསད་ཡ་ད་ཕར་བཞག་མི་ལག་པ་བཀྱག་ཡ་ད་ཕར་བཞག་ཁོང་ཁྲོ་ཙམ་ཡང་མ་ཟ་བར་ད། འོ་ད་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་འདི་འདྲ་བརྟན་པོ་དགོས་ད། འོ་འདི་འདྲ་ཡོད་ན་ཨ་ནི་ཕལ་ཆེར་ཕལ་ཆེར་ད་སྡིག་པ་དག་འགྲོ་གི་ཡོད་ད། མཁྱེན་སོང་། འོ་ད་འདི་རེད། བྱས་ཙང་ཁོ་རང་རྗེས་མ་ཨ་ནི་སངས་རྒྱས་ཀྱི་ཁ་ས་སངས་རྒྱས་ཉེས་རྡུང་བཏང་རྗེས་ཨ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ཕེབས་འོང་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱིས་བཀག་རོགས། ཁོ་ལ་ཉེས་རྡུང་བཏང་ནས་ག་རེ་བྱེད་ག་ཟེར། ཨ་ནི་མི་མང་དེ་ཚོ་གིས་ཁོས་སྔོན་མ་ངའི་ད་ཁྱོ་ག་བསད་ཟེར་དང་། ངའི་སྤུ་གུ་བསད་ཟེར་དང་། ངའི་ད་ག་རེ་ཟེར་བ་མག་པ་བསད་ཟེར། ངའི་པ་ཕ་བསད་ཟེར་དང་། ད་འདི་འདྲའི་གི་ག་ལབ་དགོས་རེད། ཁོང་ཁྲོའི་གི་གཞན་དབང་དུ་འགྲོ་ནས་ཁོ་ལ་ཉེས་རྡུང་བཏང་བ་རེད་བ། བྱས་ཙང་ཉེས་རྡུང་བཏང་དུས་ཙམ་པ་ཨ་ནི་ཁོ་རང་གིས་ལབ་རེད། ད་དེ་དུས་ག་ཟེར་བ་རེད། སེན་མོ་ཕྲེང་བ་གིས་ད་སྐབས་དེ་དུས་གསུངས་པ་རེད། ད་སྔོན་མ་ངས་མ་ཤེས་པའི་དབང་གིས་ང་ཁོང་ཁྲོའི་གི་གཞན་དབང་དུ་འགྲོ་ནས་ངས་དེ་འདྲ་བྱས་པ་རེད། ད་ད་ལྟ་ཁོ་ཚོས་ང་ལ་ཉེས་རྡུང་བཏང་བ་དེ་ཨ་ནི་འགྲིག་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་ཁོང་ཁྲོའི་གཞན་དབང་དུ་འགྲོ་ནས་ཨ་ནི་བྱེད་ཀྱི་ཡོད་རེད། ངའི་ངོས་ནས་ཁོ་ཚོ་ལ་ཁོང་ཁྲོ་སྐྱེ་གི་མི་འདུག་ད་སྙིང་རྗེ་སྐྱེ་གི་འདུག་ཟེར་ནས་འོ་འདུག་ཟེར་ནས་ཞུས་པ་རེད། བྱས་ཙང་ད་གང་ལྟར་སྐབས་དེ་དུས་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཕྱིན་ཆད་བྱེད་ཀྱི་མེད་ཟེར་ཡ་གི་སྡོམ་སེམས་དེ་དེ་འདྲའི་བརྟན་པོ་དགོས་རེད། མི་ཁ་ཤས་འདུག་ཨ། ད་དེ་རིང་གཅིག་ལས་ཀ་ཅིག་བྱེད་དུས་ཙང་ཁ་ཤས་བཟའ་ཚང་ནང་དེ་འདྲ་ཡོང་གི་འདུག་སྐྱེ་དམན་ལ་ལག་པ་བཀྱག་ད་ཡིན་ན་ངས་དཔེ་ནོར་ཤག་ད་སང་ཉིན་ནས་ངས་ལག་པ་ཁྱོན་བཀྱག་མེད། རྗེས་མ་ནས་ཁྱོན་བཀྱག་མེད་ཟེར་ཨ་ཅེ། ཡང་ཟླ་བ་གཅིག་རྗེས་ལ་ཡང་སྐྱེ་དམན་རང་ཅག་སྡུག་བསྔལ་དེ་འདྲ་ཡོད་རེད། སོ་སོའི་གི་ཆུང་མ་དེ་རང་ཅག་སྡུག་བསྔལ་དེ་འདྲ་ཡོད་རེད། ད་འདི་ཚོ་ཁ་ཐུག་དེ་ལ་འགྱོད་པ་ད་ཡོད་ཀྱི་རེད་དེ། རྣམ་པར་སུན་འབྱིན་པའི་སྟོབས་ད་ཡོད་རེད་དེ། ཡིན་ནའི་ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ཡ་དེ་བརྟན་པོ་ཡོད་མ་རེད། ཆང་རག་བཏུང་མཁན་དེ་འདྲ་ཡོང་གི་འདུག་ཆང་རག་བཏུང་མཁན་དང་པོ་དཔེ་འགྱོད་པ་འདྲ་བོ་སྐྱེས་ནས་ད་འགྲིག་མ་སོང་། ད་ཆང་རག་བཏུང་ནས་ཁོས་ལས་ཀ་མགོ་ལོག་མང་པོ་བརྩིས་རེད། ཧ་གོ་སོང་། ད་ཕྱིན་ཆད་བྱེད་ཀྱི་མེད་ཟེར་ཨ་ཅེ། ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད། ཡིན་ནའི་ཟླ་བ་གཅིག་དེ་ལ་ཡང་ག་ཟེར་བ་རང་ཅག་ཆང་རག་བཏུང་མཁན་ཞིག་དང་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་འདི་ཡག་པོ་མེད་པའི་རྟགས། མཁྱེན་སོང་། ད་ཕྱིན་ཆད་བྱེད་ཀྱི་མེད་ལབ་ཡ་གི་སྡོམ་སེམས་འདི་བརྟན་པོ་དགོས་རེད། འདི་ཡོད་པ་ཡིན་ན་ཉེས་པ་དག་ཡ་གི་ད་རེ་བ་འགྲོ་དུ་མ་སོང་། ད་འདི་གཉིས་ཚང་བ་ཡིན་ན་རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ཡ་ཚང་བ་ཡིན་ན་ཨ་ལས་སྡིག་པ་ཕལ་ཆེར་ཕལ་ཆེར་བརྒྱ་ཆ་དུ་མ་སོང་ནས་90 98 99 དག་འགྲོ་བ། ད་ལྷག་མ་གཉིས་དག་བསྡད་རྒྱུ་འདི་དག་ཡ་ལ་ག་རེ་དགོས་ལབ་ན། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་ཅིག་དང་། རྟེན་གྱི་སྟོབས་ཟེར་གཉིས་ཡོད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ཡ་འདི་ང་ཚོ་སྡིག་པ་དག་པ་བྱེད་ཡ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད། ཕྱག་འཚལ་ཡ་དང་སྐོར་ར་བསག་ཡ་དང་མཎྜལ་ཕུལ་ཡ་དང་འོ་ད་འདི་འདྲའི་སྡིག་པ་དག་ཐབས་བྱེད། མཁྱེན་སོང་། ད་སྡིག་པ་དག་ཐབས་བྱེད་ཡག་ཤོས་གཅིག་ཕྱག་འཚལ་ཡ་བརྩི་གི་ཡོད་རེད། ཨ་ནི་ཕྱག་འཚལ་བའི་སྒང་ལ་ལྟུང་བཤགས་འདོན་ཡ་ལ་སོགས་པ་བྱེད་དགོས་རེད། ད་སྡིག་པ་དག་ཡས་ཀྱི་ནང་ནས་ཡག་ཤོས་དེ་ག་རེ་ལབ་ན་ཨ་ནི། བྱང་ཆུབ་ཀྱི་སེམས་སྒོམ་ཡས་དང་། སྟོང་པ་ཉིད་ཟེར་སྒོམ་ཡས་དེ་ཡིན་ཟེར་བ་རེད། མཁྱེན་སོང་། འོ་ད་ནམ་རྒྱུན་ང་རང་ཚོ་སྡིག་པ་དག་ཡས་ཀྱི་ཐབས་ལམ་ཡག་ཤོས་གཉིས་དེ་ག་རེ་ལབ་ན་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་ལབ་ཡོད། སྐྱབས་འགྲོ་ཟེར་ཡས་དེ་ག་རེ་ལབ་ན། སྐྱབས་འགྲོ་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་རེད་བ། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་དེ་ཨ་ནི་དཀོན་མཆོག་ལ། བླ་མ་དང་དཀོན་མཆོག་ལ་བརྟེན་པའི་ཉེས་པ་དེ་གས་དག་འགྲོ་བ་རེད། སེམས་བསྐྱེད་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་སེམས་ཅན་ལ་བརྟེན་ནས་བྱུང་བཞག་པའི་ཉེས་པ་དེ་གས་དག་འགྲོ། ང་ཚོ་ཉེས་པ་བསགས་ས་གཉིས་མ་གཏོགས་ཡོད་མ་རེད། ཡར་དཀོན་མཆོག་ལ་བརྟེན་ནས་ཉེས་པ་བསགས་དགོས་རེད། མར་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཀྱི་ཡོད་པ་ཡིན་ཙང་། ཡར་དཀོན་མཆོག་ལ་བརྟེན་ནས་ཉེས་པ་དག་ཡ་དེ་ལ་ཨ་ནི་ག་རེ་བྱེད་དགོས་ཟེར་སོང་སྐྱབས་འགྲོ་བྱེད་ཡ་དང་། མར་སེམས་ཅན་ལ་བརྟེན་ནས་ཉེས་པ་དག་ཡ་དེ་ལ་ཨ་ནི་སེམས་བསྐྱེད་བྱང་ཆུབ་ཀྱི་སེམས་སྒོམ་ཡ། འོ་ད་འདི་ཡག་ཤོས་ཡིན་ཟེར་ནམ་རྒྱུན་ད་ལམ་རིམ་གྱི་ཕྱག་དཔེ་དེ་ཚོ་ལ་འདོན་གྱི་འདུག་ འོ་ད་སྤྱིར་བཏང་ནས་ཉེས་པ་དག་ཡ་བྱས་ལ་ཨ་ནི་ཕྱག་འཚལ་ཡ་དང་ཡོན་ཆབ་ཕུལ་ཡ་དང་སྐོར་ར་ཟ་ཡ་དང་མཎྜལ་ཕུལ་ཡ་དང་ད་དེ་འདྲའི་རིགས་མང་པོ་ཡོད་རེད་ཁྱེད་ཚོ། འོ་ད་དེ་འདྲས་རེད། ཅང་ང་རང་ཚོ་ནམ་རྒྱུན་མཚམས་བསྙེན་སྒྲུབ་མ་བསྡེབས་སྔོན་ལ་ཡ་སྔོན་འགྲོ་ཟེར་བསགས་ཀྱི་འདུག་སྡིག་པ་དག་ཐབས་བྱས་ཡིན། སྔོན་འགྲོ་འབུམ་གཅིག་གཅིག་གཅིག་འདི་འདྲའི་བསགས་འོང་དུས་འབུམ་ལྔ་ཟེར་བསགས་ཡ། རྙིང་མ་དེ་ཚོ་ཡིན་ན་འབུམ་ལྔ་བསགས་ཡ་འགྲོ། དགེ་ལུགས་པ་ཡིན་ན་འབུམ་བཞི་བསགས་ཡོད། བྱས་ཙང་ད་འབུམ་བཞི་དེ་ག་རེ། ཕྱག་འབུམ་བཞི། འབུམ་གཅིག་ཨ་ནི་ག་རེ། ཕྱག་འབུམ་གཅིག་ཨ་ནི་སྐྱབས་འགྲོ་འབུམ་གཅིག་ཨ་ནི་ཡོན་ཆབ་འབུམ་གཅིག་ཨ་ནི་མཎྜལ་འབུམ་གཅིག་བཅས་བཞི་རེད་བ། ད་དགེ་ལུགས་པ་ཡིན་ན་བཞི་རེད། ད་འདིའི་སྒང་ལ་རྙིང་མ་ཡིན་ན་གུ་རུའི་མཚན་སྔགས་འབུམ་གཅིག་བསགས་ཀྱི་འདུག་སློབ་དཔོན་རིན་པོ་ཆེའི་མཚན་སྔགས། ད་སློབ་དཔོན་རིན་པོ་ཆེའི་མཚན་སྔགས་དེ་ལ་མཚན་སྔགས་ཐུང་བ་ཅིག་དང་མཚན་སྔགས་རིང་བ་ཞིག་གཉིས་ཡོད་རེད། ནམ་རྒྱུན་ཡིན་ན་ཨོ་ཁ་ས། ཨོཾ་ཨ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། འདི་སློབ་དཔོན་རིན་པོ་ཆེའི་མཚན་སྔགས་ཐུང་བ་དེ་རེད། ད་སློབ་དཔོན་རིན་པོ་ཆེའི་མཚན་སྔགས་རིང་བ་ཅིག་འོ་དེ་འབུམ་གཅིག་བསགས་དགོས་ད། ཁྱེད་ཚོ་འོ་ད་འདི་འདྲའི་བྱས་ནས་བསགས་ཡས་ཀྱི་ད་ལུགས་སྲོལ་འདུག་འོ་ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། ད་ང་རང་ཚོ་གལ་ཆེན་པོ་ཅིག་ག་ཅི་འོ་ལ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡག་པོ་ཡོང་ཡའི་ཆེད་དུ་ལ་ཨ་ནི་རྡོ་རྗེ་གདན་ལ་འགྲོ་གི་ཡོད་རེད། ཨ་ནི་མི་ཚོ་རྡོ་རྗེ་གདན་ལ་ཕྱག་འབུམ་གཅིག་འཚལ་ག་རེ། འོ་དེ་འདྲ་བྱེད་ཀྱི་འདུག་འོ་ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། དེ་ནས་རྟེན་གྱི་སྟོབས་དེ་ད། རྟེན་གྱི་སྟོབས་དེ་ད་སྡིག་པ་བཤགས་སྡོམ་བྱེད་ས་དེ་རེད། བྱེད་ས་དེ་ཨ་ནི་བྱུང་ན་ནི་ཀུ་ཤ་རློན་པ་དེ་འདྲ་བྱུང་ན་ཡག་པོ་ཡོད་རེད་ཟེར། མི་དང་མ་སོང་གསོན་པོ། དཔེར་ན་ཆ་བཞག་གི་ཡིན་ན། ང་རང་ཚོ་རྒྱལ་བ་རིན་པོ་ཆེའི་མདུན་ལ་ཡ་ཨ་ནི་དམ་བཅའ་ཕུལ་ག་འགྲོ་མཁན་མང་པོ་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་མི་མང་པོ་ཅིག་ཨ་ནི་དུས་འཁོར་དབང་ཆེན་ལ་འགྲོ་ནས་ཆང་རག་སྤར་གི་འདུག་ཨ་ནི་སྐུ་མདུན་བླ་མ་རྩ་ཆེན་པོ། གསུང་ཆོས་རྩ་ཆེན་པོ། གནས་རྩ་ཆེན་པོ་འདི་འདྲའི་གི་ཨ་ནི་རྟེན་གྱི་སྟོབས་ག་རེ་ཡོད་ན། རྟེན་གྱི་སྟོབས་དེ་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་ད། ད་སྐུ་མདུན་གྱི་མདུན་ལ་ཡང་དམ་བཅའ་བཞག་པ། ད་སྐུ་མདུན་མདུན་ད་ག་རང་མེད་ན་ཡང་། ད་དུས་འཁོར་དབང་ཆེན་ལ་བླ་མ་སྐུ་མདུན་ཡ་གིར་བཞུགས་བསྡད་ཡོད། ཁྲི་སྒང་ལ་བཞུགས་ནས་གསུང་ཆོས་གནང་དུས་འདིའི་མདུན་ལ་ཡང་དམ་བཅའ་ཕུལ་མཁན་མང་པོ་ཡོད། ད་ཆང་རག་བཏུང་ཐ་མག་བཏུང་ནས། འོ་ད་དེ་འདྲ་བྱེད་མཁན་དེ་རྟེན་གྱི་སྟོབས་ཟེར་བ། ད་འདི་རྟེན་གྱི་སྟོབས་དེ་བྱུང་ན་ནི་སོ་སོའི་གི་བླ་མ་དང་ད་དགེ་རྒན་དང་ག་རེ་ཡིན་ན་དེ་ཚོ་གསོན་པོ་ཡོད་ན་ཡག་ག་བརྩི་གི་རེད། གང་ཡིན་ཟེར་ན། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེའི་མདུན་ལ་ཡང་དམ་བཅའ་བཞག་བཞག་རྒྱུ་ཅིག་ཡིན་པ་ཡིན་ན། དཔེར་ན་ཆང་བཏུང་མེད་ཟེར་དམ་བཅའ་བཞག་ཡོད་ན། མ་འོངས་པ་ལ་ཆང་བཏུང་ས་གི་ས་ཆ་དེ་འདྲ་ཡོང་སྲིད་ཀྱི་ར། ཆང་རག་མང་པོ་བཏུང་ས་གི། ད་དེ་རིང་སང་ཉིན་སྐད་ཆ་བཤད་པ་ན་པར་ཊི་ཟེར་བ་ར། ཐུགས་སྤྲོ་ཟེར་བ་ར། འོ་ད་ཐུགས་སྤྲོ་དེ་འདྲ་ལ་ཡ། ཨ་ནི་ཆང་རག་མང་པོ་བཏུང་ས་དེ་ལ་སོ་སོ་འཐུང་སྙིང་བྲོ་སོང་ན། སེམས་ནང་བསམ་གི་ར། ཨ་ཙི་ད་ངས་འདི་བཏུང་མི་ཉན་ར་མ་གཏོགས། ངས་སྐུ་མདུན་གྱི་མདུན་ལ་དམ་བཅའ་བཞག་ཡོད་ད་བསམ་གི་ར། འོ་ད་འདི་བཏུང་ན་ཨ་ནི་དཔེ་བསགས་རེད། ད་ངས་རྒྱལ་བ་རིན་པོ་ཆེའི་མདུན་ལ་དམ་བཅའ་བཞག་རྒྱུ་དེ་མེད་པ་ཆགས་འགྲོ་གི་རེད་དྲན། བྱས་ཙང་ཨ་ནི་བཏུང་ཡས་ལ་ཡ། བཏུང་ཡས་ཀྱི་ད་ཅིག་ག་ལབ་དགོས་རེད། འདོད་པ་འདྲ་བོ་སླེབས་ན་ཡ་ཁོ་བཀག་ཐུབ་ཡ། འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་རེད། བྱས་ཙང་རྟེན་གྱི་སྟོབས་དེ་བྱུང་ན་ནི་ཨ་ནི་ཅིག་མི་གསོན་པོ་ཡིན་པ་མ་ཟད་བླ་མ་རྩ་ཆེན་པོ་དང་དེ་འདྲ་ཡོང་ན་ཡག་པོ་རེད་ད། ཁྱེད་ཚོ་ཨ་ནི་ཕྱིན་ཆད་མ་བྱེད་ཡ་ལ་དཔེ་ཕན་ཐོགས་ཡོད། ད་དེ་འདྲའི་མ་བྱུང་ན་ཡང་ཨ་ནི་སངས་རྒྱས་ཀྱི་སྐུ། ད་མི་ཚོ་ཡིན་ན་རྟེན་གྱི་སྟོབས་དེ་ཆེད་དུ་མངགས་ནས་རྡོ་རྗེ་གདན་གྱི་མཆོད་རྟེན་གྱི་མདུན། མཆོད་རྟེན་གྱི་ནང་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བྱོས་ར། འོ་ད་དེའི་མདུན་ལ་ཡ་དམ་བཅའ་ཕུལ་བར་འགྲོ་མཁན་ཁ་ཤས་ཡང་མཆོད་རྟེན་རང་གི་མདུན་ལ་དམ་བཅའ་ཕུལ་མཁན་ཡོད། ཁྱེད་ཚོ་ད་རྟེན་གྱི་སྟོབས་རྩ་ཆེན་པོ་འདི་འདྲ་དགོས་ཀྱི་ཡོད་རེད། ད་གང་ཡིན། ད་འདི་འདྲའི་མ་བྱུང་པ་ཡིན་ན་གལ་སྲིད་ཅིག་ནང་ལ་ཡ་སོ་སོའི་ནང་ལ་སྐུ་འདྲ་དང་སྐུ་པར་དེ་འདྲ་ཡོད་ར། དེ་ཚོ་གི་མདུན་ལ་ཨ་ནི་ག་རེ་དམ་བཅའ་ཕུལ་བ་ཡིན་ན་འགྲིག་གི་ཡོད་རེད། ད་འགྲིག་མ་སོང་ཟེར་ནས་སྡིག་པ་བཤགས་སྡོམ་བྱས་ན་འགྲིག་གི་ཡོད་རེད། ཁྱེད་ཚོ་འོ་འདུག་སེ་གནང་ན་འགྲིག་གི་ཡོད་རེད། ད་གལ་སྲིད་ཅིག་སོ་སོ་གི་ག་ལབ་དགོས་རེད། འདི་འདྲའི་ཕུལ་ས་འདི་འདྲ་རྩ་བ་ཉིད་ནས་རག་གི་མི་འདུག་ན། ཨ་ནི་སོ་སོའི་གི་བསམ་བློའི་གི་འོག་ནས་མོས་པ་བྱས་བྱས། མདུན་གྱི་ནམ་མཁའ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཞུགས་ཡོད་བསམ་ནས། ཨ་ནི་སོ་སོའི་ངོས་ནས་བཤགས་སྡོམ་བྱས་པ་ཡིན་ན་འགྲིག་གི་རེད། ད་རྟེན་གྱི་སྟོབས་དེ་ཚང་འགྲོ་གི་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་རེད། བྱས་ཙང་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ང་རང་ཚོ་ད་ང་ཚོ་བོད་པ་གི་ད་བླ་མ་ཡོད་ན་མེད་ན་ཆགས་དགོས། བསྟན་པ་ཕྱི་དར། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཕྱི་དར་ཁ་ཐུག་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤེལ་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་རྒྱ་གར་ནས་བོད་ལ་ཡ་གདན་འདྲེན་ཞུས་དུས་བོད་པ་དེ་ཚོ་གིས་ད་ད་རང་ཤོག་གི་ས་ཆ་འདི་ནས་ཐོན་པ་ཡིན་བསམ། དགོང་དག་ས་ཆ་འདི་འདྲ་ཅིག་སླེབས་པ་བྱེད་དགོས་བསམ་པའི་བསམ་བློ་ཡོད་དེ། ཡིན་ན་དགོང་དག་ས་ཆ་དེ་ལ་སླེབས་ཐུབ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་ཇོ་བོ་རྗེ་ལམ་ཁ་ལ་ཡ་ཨ་ནི་སྡིག་པ་ཆུང་ཆུང་འདི་འདྲ་བསགས་པ་ཡིན་ན་ཡང་ཨ་ནི་ལམ་སང་བཤགས་སྡོམ་བྱས་ནས་རྒྱུན་རིང་པོ་ཅིག་བཞུགས་བསྡད་པ། བྱས་ཙང་སྡིག་པ་བཤགས་སྡོམ་བྱེད་པའི་སྒང་ལ་ ཇོ་བོ་རྗེ་གི་སངས་རྒྱས་ཀྱི་སྐུ་ཡི་སྐུ་ཚབ་ཀྱི་འདྲ་བོ་དེ་སྐུ་འདྲ་བཞག་ཡོད་རེད། གསུང་གི་གསུང་ཚབ་དེ་ལ་ཡང་གླེགས་བམ་ཅིག་བཞག་པ་རེད། ཐུགས་ཀྱི་ཐུགས་ཚབ་དེ་ལ་ཡང་མཆོད་རྟེན་བཞག་པ་རེད། བྱས་ཙང་ཨ་ནི་ཇོ་བོ་རྗེ་གིས་ཨ་ནི་དེའི་མདུན་ལ་ཡང་ཨ་ནི་དཔེ་ག་ཟེར་བ་རེད། སྡིག་པ་བཤགས་སྡོམ་བྱས་ནས་འདུག་ཅེས་ཞུ་དགོས་པ་རེད་ད། བྱས་ཙང་རྗེས་མ་བོད་ལ་ཡང་ང་ཚོ་བོད་པ་ཚང་མ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་སློབ་མ་ཆགས་འགྲོ་ར། དགེ་ཕྲུག་ཆགས་དུས། ཨ་ནི་བོད་པ་དེ་ཚོ་གི་དང་པོ་འགོ་སྟོད་དེ་བ་ཇོ་བོ་རྗེ་གི་ད་ག་ལབ་དགོས་རེད། ཆོས་ཉམས་ལེན་བྱེད་སྟངས་ནང་བཞིན་ང་ཚོ་བོད་པ་ཚོ་གིས་ཨ་ནི་གླེགས་བམ་ཅིག་དང་པོ་ཏི་ཅིག་དང་སྐུ་འདྲ་ཅིག་ཁྱེར་འགྲོ་གི་བ་རེད། ད་ག་བ་ལ་འགྲོ་ནས་ཨ་ནི་བོད་པ་ཚོ་གི་དེ་བ་སེམས་ཅན་བསད་པ་འདྲ་བོ་དེ་འདྲ་དང་ད་དེ་འདྲའི་གནས་ཚུལ་ག་རེ་བྱུང་བ་ཡིན་ན་ལམ་སང་སྡིག་པ་བཤགས་སྡོམ་བྱེད་དགོས་རེད། ད་ཕྱིས་སུ་པོ་ཏི་གཅིག་འཁྱེར་ཡ་དང་གླེགས་བམ་གཅིག་འཁྱེར་ཡ་དང་ག་ས་གླེགས་བམ་གཅིག་དང་མཆོད་རྟེན་གཅིག་དང་སྐུ་གཅིག་འཁྱེར་ཡ་དེ་འདྲ་གསུམ་གསུམ་འཁྱེར་དགོས་ན་ཏོག་ཙམ་ཟིང་པོ་ཡོད་པ་ཡིན་ཙང་ཨ་ནི་བོད་པ་དེ་ཚོ་སྟབས་བདེ་བོ་བྱས་ནས་སངས་རྒྱས་ཀྱི་སྐུ་གཅིག་པོ་འཁྱེར་འགྲོ་ཡ། སྐུ་འདི་གིས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཀ་མཚོན་གྱི་ཡོད་རེད། མཁྱེན་སོང་། བྱས་ཙང་སྐུ་འདི་གིས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་གྱི་ཡོད་ཙང་སྐུ་གཅིག་པོ་འཁྱེར་འགྲོ་ཡ། སྐུ་འདི་ཨ་ནི་བླུགས་ས་དེ་གའུ་ཟེར་ཞིག་བཏགས་རོ། གའུ་ཟེར་ཞིག་བླུགས་ས་ཞིག་བཟོས། དེའི་ནང་ལ་གའུ་བཏགས་ནས་འཁྱེར་འགྲོ་བ། བྱས་ཙང་གའུ་འདི་ག་རེ་ལབ་ན་སྡིག་པ་འདྲ་བོ་བྱུང་སོང་ན་ས་ཆ་ཨ་ནི་གའུ་སྐུ་འདི་ཡར་སྒང་ལ་བཞག་ཨ་ནི་སོ་སོའི་འདིའི་མདུན་ལ་ཡར་སྡིག་པ་བཤགས་སྡོམ་བྱེད་པ། རྟེན་གྱི་སྟོབས་འདྲ་བོ་དེར་ད། མཁྱེན་སོང་། ད་བོད་པ་ཚོ་གའུ་འཁྱེར་གྱི་ལུགས་སྲོལ་འདྲ་བོ་དེ་འདི་ནས་དར་ཡིན་ས་ར། དར་ས་འདྲ་བོ། ཙང་ང་རང་ཚོ་དེ་རིང་སང་ཉིན་བོད་པའི་སྤུ་གུ་མང་པོ་ཅིག་གའུ་ལབ་ན་ག་རེ་ལབ་ཀྱི་ཡོད། ཧ་མ་གོ་བ་ཅིག་ཁ་ཤས་ traditional dress རེད་ལབ་ཡ་ནི་འདྲ། ད་འདི་འགྲེལ་བཤད་དེ་ནོར་བ་ད་གང་ཡང་མ་རེད་དེ། ཨ་ནི་ཁ་ཤས་ཁ་ཤས་ཀྱིས་གའུ་ཧ་མ་གོ་བ་ཅིག་འདི་མཚོན་སྲུང་རེད་ལབ་འགྲེལ་བཤད་རྒྱག་མཁན་འདུག་ད་ protection རེད། འདི་འདྲའི་བེད་སྤྱོད་བཏང་མཁན་དེ་འདྲ་ད་དེ་ཚོ་མགོ་མ་ཚོས་སྐད་ཆ་བོ་ར། གའུ་འཁྱེར་འགྲོ་ཡ་དེ་ཆོས་ཀྱི་ཉམས་ལེན་དང་འབྲེལ་བ་ཡོད་རེད་མ་གཏོགས་དེ་མཚོན་སྲུང་གི་ཆེད་དུ་འཁྱེར་འགྲོ་གི་མ་རེད། མི་བསད་ག་འགྲོ་ཡ་ད་དེ་ནི་མ་རབས་བྱེད་ཡ་ཆེད་དུ་ལ་སོ་སོ་ལ་ཡ་ཨ་ནི་མིའི་གྲི་མ་གཞུ་ཡ་ད་མེ་མདའ་མ་འཁྱེར་ཡ་ད་དེ་འདྲའི་ཆེད་དུ་འཁྱེར་འགྲོ་གི་ཡོད་བཟོ་འདྲ་ཞིག་འདུག་ད་དེ་ཚོ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད། ཙང་ལོ་རྒྱུས་ཀྱི་ནང་ལ་དེ་འདྲ་ཡོད་མ་རེད། ཙང་དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ཙང་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་རྟེན་གྱི་སྟོབས་ཟེར། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ག་རེ་གསུང་གི་ཡོད་ལབ་ན། ང་སྡིག་པ་མ་བསགས་པར་བསྡད་མ་མྱོང་། ཡིན་ནའི་སྡིག་པ་དང་ཞག་འགྲོ་མྱོང་མེད་ཟེར་བ། སྡིག་པ་དང་ཞག་འགྲོ་མྱོང་མེད་ལབ་ན་ཆུ་ཚོད་ཉི་མ་གཅིག་དང་ད་འདུལ་བའི་ཉམས་ལེན་གཞིར་བཟུང་བྱས་ན་ཞག་གཉིས་བརྩི་དགོས་རེད་ད། ག་ལབ་ན་ཆུ་ཚོད་24ཡོད་པ་ན་ཆུ་ཚོད་12ཉི་མའི་གུང་ཆགས་པ་རེད། ཆུ་ཚོད་12དེ་མཚན་ནག་གུང་ཆགས་ཀྱི་ཡོད་རེད་བ། བྱས་ཙང་ཉིན་ཞག་བརྩི་དུས་ཙམ་པ་ལ་ཉིན་ཞག་གཅིག་ལབ་དུས་ཙམ་པ་ལ་ཞོགས་པའི་གཅིག་དགོང་དག་གཅིག་ལ་ཉིན་ཞག་གཉིས་བརྩི་དགོས་རེད་ད། བྱས་ཙང་ཞག་འགྲོ་མྱོང་མེད་ཟེར་དུས་ཞག་ཟེར་སྐད་ཆ་བཤད་དུས་ཙམ་པ་ལ་ཉི་མའི་གུང་ལ་སྡིག་པ་ག་རེ་བྱས་ཡོད་ན་དགོང་དག་བཤགས། དགོང་དག་ལ་ཡ་མཚན་ནག་གུང་ལ་གཉིད་ཁུག་པའི་སྒང་ལ་ཡ་གཉིད་ལམ་ནང་ལོགས་ལ་ཨ་ནི་རྐུ་མ་རྒྱག་ཡ་དང་མི་ལ་མགོ་སྐོར་བཏང་ཡ་དང་མི་ལ་ཉེས་རྡུང་བཏང་ཡ་ཐུབ་ཚོད་བཏང་ཡ་དང་འཁྲིག་སྤྱོད་ཀྱི་གཉིད་ལམ་བཏང་ཡ་མང་པོ་ཡོང་གི་རེད། ད་ཉེས་པ་ག་རེ་བསགས་ཡོད་ན་ཡང་འདི་ཞོགས་ཀས་བཤགས་སྡོམ་བྱེད་དགོས་ཡོད་ད། མཁྱེན་སོང་། བྱས་ཙང་ང་རང་ཚོ་ཁྱེད་རང་ཚོ་སློབ་གྲྭ་ཕྲུ་གུ་ཡིན་ན་ཡང་ཞོགས་ཀས་ཡར་ལངས་བྱས་རོགས། ཏོག་ཙམ་ཡར་ལངས་ནས་ཨ་ནི་ག་ཟེར་བ་རེད། དཔེར་ན་དགོང་དག་མར་མ་ཉལ་སྔོན་ལ་ཡང་རྐང་པ་དང་ལག་པ་དང་སོ་དེ་ཚོ་ཁྲུས་ཡག་པོ་ཅིག་ཁྲུས། འོ་ཡིན་ལ། ཨོ་སོ། ཨོ་སོ། ཨོ་ཡ། ད་ང་ཚོ་སྦྱོར་བའི་ཆོས་དྲུག་ཟེར་ཡ་གི་འགྲེལ་བཤད་རྒྱག་གིན་ད། ད་སྦྱོར་བའི་ཆོས་དྲུག་ཟེར་ཡ་དེ་སྤྱིར་བཏང་ནས་སྡིག་པ་བཤགས་སྡོམ་བྱས་གཅིག་པོ་མ་རེད། ད་ད་གིན་ངས་གཅིག་ཞུ་ཡ་བརྗེད་ཤག་ཨ་ནི་དེ། དེ་རིང་དགོང་དག་འདུག་སྡིག་པ་བཤགས་རོགས། སང་ཉིན་ཡང་ཞོགས་ཀས་ལངས་ནས་ཡང་བསྐྱར་དེ་དེ་བཞིན་བྱས་ནས་རོགས་ཡོན་ཆབ་འགྲོ་ཕུལ་ཡ་ཡིན་ན་ཕུལ། རོགས་སྤོས་འདྲ་སྤོས་ཕུལ། ཡོན་ཆབ་ཕུལ། ཚང་མ་ཚར་སོང་ན་ཨ་ནི་ཡང་སངས་རྒྱས་ཀྱི་སྐུ་འདྲ་གི་མདུན་ལ་ཡང་མར་བསྡད། ཡང་སོ་སོའི་སྡིག་པ་དེ་ཚོ་དྲན་པ་ཅིག་ཕྲེང་བ་བཏང་། ཨ་ནི་སྡིག་པ་བཤགས་སྡོམ་བྱེད། མཁྱེན་སོང་། འདི་དང་མཉམ་དུ་ལ་ཡ་ཨ་ནི། སོ་སོའི་ངོས་ནས་དེ་རིང་ཉི་མ་འདི་ལ་ཡ་ཨ་ནི་སངས་རྒྱས་ཀྱི་དགོངས་པ་དང་མཐུན་པ་བྱེད། འོ་སངས་རྒྱས་ཀྱིས་སེམས་ཅན་ལ་ཕན་པའི་བྱ་བ་ག་འདྲ་བྱས་ཡོད་པ་ཡིན་ན། ངས་སེམས་ཅན་ལ་ཡ་ཕན་པའི་བྱ་བ་བྱེད་ཀྱི་ཡིན། ཨ་ནི་སངས་རྒྱས་ཀྱིས་སེམས་ཅན་ལ་གནོད་པ་མ་བྱས་པ་ནང་བཞིན་ངས་སེམས་ཅན་སུ་གཅིག་ལ་གནོད་པ་མི་བྱེད་བསམ་བསམ་འདྲ་ཅིག་བྱས་ཅིག་དེ་གས་དེ་རིང་གི་ཉིན་མོ་འདི་ད་དཔེར་ན་རྒྱལ་བ་རིན་པོ་ཆེའི་སྐུ་པར་འདྲ་ཡང་སྐུ་མདུན་གྱི་དགོངས་པ་གཞིར་བཟུང་གིས་ཨ་ནི་སོ་སོའི་ངོས་ནས་སློབ་སྦྱོང་ཡག་པོ་བྱས་ར། ཕ་མ་གཉིས་ཀྱི་བཀའ་དྲིན་གསོ་ཡ་དང་བོད་བསྟན་སྲིད་ཀྱི་དོན་དག་དང་། བྱུང་ན་ནི་འཛམ་བུ་གླིང་སྤྱི་ལ་ཕན་པའི་ངས་ལས་ཀ་བྱེད་བསམ་བསམ་འདྲ་བྱས། འོ་འདུག་ཅེས་དྲན་ནས། ཨ་ནི་དེ་རིང་ཉི་མ་གཅིག་ནང་ལ་སློབ་སྦྱོང་བྱེད་ག་འཛིན་གྲྭ་ནང་འགྲོ་བ་ཡིན་ན་ཨ་དཀའ་ལས་ཁག་མ་རེད། སློབ་སྦྱོང་བྱེད་ཡ་གི་འདོད་པ་སྐྱེ་རེད། རྒྱལ་བ་རིན་པོ་ཆེའི་སྐུ་པར་མདུན་ལ་ཞོགས་ཀས་རྟག་པར་འདུག་དྲན་ཐུབ་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ད། དང་པོ་སྡིག་པ་བཤགས་སྡོམ་འདི་བྱས། ཨ་ནི་འདི་རྗེས་ལ་ཨ་ནི་སོ་སོ་དེ་རིང་ཉི་མ་གཅིག་ག་རེ་བྱེད་དགོས་ཡོད་མེད། སྐུ་མདུན་གྱི་སྐུ་པར་གྱི་མདུན་ལ་ཡང་དམ་བཅའ་བྱས་ནས་ཡག་པོ་བྱེད་ཀྱི་ཡིན་བསམ་ས་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་ཡོད་ན་དེ་ནང་བཞིན་ངས་བྱེད་ག་ཚོད་ཐུབ་ཐུབ་བྱེད་ཐུབ་བྱེད། བོད་བསྟན་སྲིད་ཀྱི་དོན་དག་ངས་ལས་ཀ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་བྱེད། རེད་བ། འོ་ད་ག་འདྲ་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་བྱེད་བསམ་བསམ་འདྲ། འོ་ད་འདུག་སེ་བྱས་ནས་བསམ་བློ་བཏང་བྱས་ཨ་ནི་ཁྱེད་རང་ཚོ་སློབ་གྲྭ་འགྲོ་སློབ་སྦྱོང་བྱེད་པར་འགྲོ་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲས་ད་ང་ཚོ་ཆོས་ཉམས་ལེན་ག་འདྲས་རེ་བྱེད་ཀྱི་ན་འདི་སྔོན་ལ་སྦྱོར་བའི་ཆོས་དྲུག་ཟེར་ཚང་ན་ཡག་པོ་ཡོད་རེད་ཟེར། ད་སྦྱོར་བའི་ཆོས་དྲུག་ནང་དང་པོ་དེར་གནས་ཁང་བྱི་དོར་བྱ་བ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ག་དུས་ཡིན་ན་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ་ཁང་པ་གཙང་མ་བཟོ་དགོས། ནང་གད་ཕྱིས་བྱེད་དགོས། འོ་འདི་དཔེ་གལ་ཆེན་པོ་རེད། བྱས་ང་ཚོ་ཧོ་སི་ཊེལ་གཙང་མ་བཟོས་ཡིན་ན་འདྲ། ཨ་ནི་འཛིན་ཁང་གཙང་མ་བཟོས་ཡིན་ན་འདྲ། ཨེ་ཀ་ཌེ་མིག་བྷི་ལོག་ཟེར་གི་ར། འདི་ཚོ་གཙང་མ་བཟོས་ཏེ་དཔེ་ཡག་པོ་རེད། ད་ལམ་ཁ་ལ་གད་སྙིགས་འདི་ཚོ་ཡོད་ན་ཡང་ཨ་ནི་གད་སྙིགས་སྒྲུག་བྱས། ཨ་ནི་གད་སྙིགས་བླུགས་ས་ན་བླུགས། དེ་འདྲ་བྱས་ན་བསོད་ནམས་ཞེ་དྲག་བསགས་ཡ་རེད། གད་སྙིགས་གཡུག་རྒྱུ་ཡོད་མ་རེད། བྱས་ཙང་ང་རང་ཚོ་ཁ་མཚམས་རེ་མཚམས་རེ་བསོད་ནམས་བསགས་དགོས་རེད་ལབ་ཡ་དེ། ཡིན་གཅིག་མིན་གཅིག་ཨ་ནི་ཅིག་ག་ལ་ཕྱག་འཚལ་དགོས་ཡ་དང་སྐོར་ར་བསགས་དགོས་ཡ་དེ་འདྲ་གང་ཡོད། ཕྱག་འཚལ་བ་དང་སྐོར་ར་བསགས་པ་ལས་ཀྱང་དེ་འདྲའི་ལས་ཀ་བྱེད་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་པའི་ལས་ཀ་ཡིན་ཙང་བསོད་ནམས་རླབས་ཆེ་ཡ་ཡོད། མཁྱེན་སོང་། ཅང་ང་ཚོ་བསོད་ནམས་ཀྱི་ཚོགས་བསགས་ཡ་དེ་དཔེ་གལ་ཆེན་པོ་རེད། ཅང་སློབ་གྲྭ་སྤུ་གུ་ཡིན་ན་ཡང་སོ་སོ་སློབ་སྦྱོང་བྱེད་པའི་སྒང་ལ་ནད་ན་ཚ་མ་ཡོང་ཡ་དང་། སོ་སོ་ལ་ནད་ན་ཚ་མ་ཡོང་ན། སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་ལ་ཡང་ནད་ན་ཚ་ཡོང་བ་དེ་འདྲ་ཡོང་གི་རེད། བར་ཆད་མང་པོ་ཡོང་གི་རེད། སློབ་སྦྱོང་བྱེད་མཁན་ཚོ། འོ་དེ་འདྲས་མ་ཡོང་ཡ་དང་། སློབ་སྦྱོང་བྱེད་པའི་སྒང་ལ་ཡང་སློབ་སྦྱོང་ཡག་པོ་ཡོང་ཡ་དང་། མ་འོངས་པ་ལ་ལས་ཀ་འདྲ་བོ་དཔེར་ན་སློབ་གྲྭ་གཅིག་པ་ཡིན་ན་ཡང་། སློབ་གྲྭ་གཅིག་པ་ཐོན་སློབ་ཕྲུག་གཅིག་པ་ཡིན་པ་ཡིན་ན་ཡང་། སློབ་གྲྭ་གཅིག་ནས་ཐོན་པ་དང་འཛིན་གྲྭ་གཅིག་ནས་ཐོན་པ་དང་། ཨ་ནི་ལག་ཁྱེར་ཡིན་ན་གཅིག་པ་འཁྱེར་ཡ་ཡིན་ན་ཡང་། མི་ཁ་ཤས་མི་སྤྱི་ཚོགས་ནང་འགྲོ་ནས་ཁོ་དཔེ་དབང་ཆེན་པོ་ཞིག་ཆགས་འགྲོ་ཡ། ཁོ་དབང་ཐང་ཆེན་པོ་ཞིག་ཆགས་ཡ་དེ་ཁོ་བསོད་ནམས་ཡག་པོ་བསགས་ཡོད་ར། སྐྱེ་བ་སྔ་མའི་གི་བསོད་ནམས་ཡིན་ན་འདྲ་འདུག་ཚེ་འདིའི་ཡག་པོ་བྱེད་པའི་བསོད་ནམས་ཡིན་ན། མི་ཁ་ཤས་དབང་ཐང་ཆེན་པོ་དེ་འདྲའི་སློབ་གྲྭ་གཅིག་པ་ཐོན་ནས་ཁ་ཤས་བཀའ་བློན་ཆགས་འགྲོ་གི་རེད། ཞུ་ཆགས་འགྲོ། ཁ་ཤས་ད་ལྟ་ཡིན་ན་སློབ་གྲྭ་དགེ་རྒན་སོགས་ལྷག་འགྲོ་བ་དེ་འདྲ་ཡོང་གི་རེད་ད། མི་སོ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 ་དབང་ཐང་མི་འདྲ་རེ་ཞིག་ཡོད་རེད། ད་དེ་ཚོ་ག་རེ་བསོད་ནམས་ཆེ་ཆུང་མི་འདྲ་ཡོད་ཡོང་གི་རེད་ད། མཁྱེན་སོང་། བྱས་ཙང་ང་རང་ཚོ་ལམ་འགྲོ་ཡོང་ཡ་ད་དེ་འདྲ་ཡོང་ཡ་ལ་བསོད་ནམས་ཀྱི་ཚོགས་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་བསོད་ནམས་ཀྱི་ཚོགས་བསགས་ཡ་ཡག་ཤོས་དེ་ག་རེ་ལབ་ན་མི་ནད་པ་ལ་ནད་གཡོག་རྒྱག་ཡ་འདྲ་བོ་དེ། མི་ལ་རོགས་པ་བྱེད་ཡ་དང་། ཨ་ན་ང་རང་ཚོ་འདི་བ། ང་རང་ཚོ་དེ་རིང་སང་ཉིན་སློབ་གྲྭ་གི་ལས་ཀ་དེ་འདྲ་བསྐུར་སོང་ན་ཁ་ཤས་འདི་གཡོལ་བསྡད་ཀྱི་འདུག་སྤྱང་པོ་ཞེ་པོ་བྱས་ནས། སྤྱང་པོ་བྱས་པའི་ཁུལ་འདྲ་བོ་རེད་ད། ད་འདི་ལྐུགས་རྟགས་བསྟན་དགོས་རེད། དངོས་གནས་དྲང་གནས་སོ་སོ་བསོད་ནམས་བསགས་ཡ་གི་གོ་སྐབས་དེ་འདྲ་བཟང་པོ་ཅིག་རག་རེད། ད་འདི་གཡུག་བཏང་ནས་ཨ་ནི་སོ་སོའི་ངོས་ནས་ད་ཞེ་པོ་ཅིག་འཇོན་ཁུལ་འདྲ་བོ་འཇོན་ཐང་སྟོན་ཡིན་མདོག་མདོག་རེ་བྱས་འདི་ལྐུགས་པ་རེད། མཁྱེན་སོང་། འོ་ད་ང་རང་ཚོ་སྤྱི་ཚོགས་ཀྱི་ལས་ཀ་ག་རེ་ཡིན་ན་འདི་སྒང་ལ་མཉམ་ཞུགས་བྱས་ནས། ད་ད་ག་ཆབ་སྲིད་ཀྱི་དེ་འདྲས་ད་མཉམ་ཞུགས་མ་བྱེད་ངས་ལབ་གི་མེད་དེ། ལྟ་གི་ལྟ་གི་བྱེད་རེད་བ། ད་དེ་རིང་སང་ཉིན་ཆབ་སྲིད་ལ་རྙོག་དྲ་མང་པོ་རེད། ཡིན་ནའི་ད་འདི་མ་ཡིན་པའི་གི་ད་ང་རང་ཚོ་གཙང་མ་བཟོ་ཡ་ད་ལས་འགུལ་ག་འདྲས་འདྲ་བྱེད་ན་འདི་འདྲས་མཉམ་ཞུགས་བྱེད་ན་ཡག་པོ་ཡོད་རེད། ནམ་རྒྱུན་ནས་ལས་འགུལ་ཡོད་མ་ཡོད་ལ་མ་ལྟོས་པར་ལམ་ཁ་ལ་འགྲོ་དུས་གད་སྙིགས་ཅིག་གད་སྙིགས་ཡར་འགྲོ་ཕ་གིར་གཡུག་ད་ག་རེ་གད་སྙིགས་ཅིག་ལག་པ་བཙོག་པ་ཆགས་ན་ག་རེ་འཁྲུ་ཡ་ཡོད་ར། ང་ཚོའི་ལག་པ་དེ་འཁྲུ་ཡ་མེད་བསྡད་པ་དེ་འདྲས་མ་རེད་བ། ད་འདི་ལག་པ་འཁྲུ་ཡ་མེད་ན་དེ་ཁག་མེད་ཟེར་ཆོག་དེ་འདྲས་ནི་མ་རེད། ལག་པ་གཙང་མ་འཁྲུ་ཡ་ཡོད་རེད། ཁག་པོ་ཅིག་མ་རེད། སོ་སོ་བསོད་ནམས་བསགས་གི་རེད། གད་སྙིགས་དེ་ཚོ་སྒྲུག་པའི་གད་སྙིགས་བླུགས་ས་ལམ་ཁ་ཞྭ་དང་ཤུལ་མཐོང་སོང་ན་སྒྲུག་ད་ང་མཚམས་རེ་ང་སའི་ཀལ་བཏང་འགྲོ་དུས་གད་སྙིགས་སྒྲུག་ཐུབ་མི་འདུག་དྲང་པོ་བཤད་ན། སའི་ཀལ་འདི་འདྲ་བཏང་མེད་ན་ཨ་ནི་ལམ་ཁ་ལ་གད་སྙིགས་ག་ཚོད་ཐུག་ན་ངས་སྒྲུག་རྐྱང་བྱེད་ཤག་ལམ་ཁ་བླུག་གི་བླུག་གི་བླུག་གི་འགྲོ་ཤག་ཁོ་གད་སྙིགས་བླུགས་ས་ན། འོ་འདི་འདྲའི་གནང་ན་ཡག་པོ་དང་ཁོར་ཡུག་གཙང་མ། འོ་འདི་འདྲའི་ཡག་པོ་ཡོང་གི་རེད། ད་འདི་འདྲའི་གནས་ཁང་བྱི་དོར་བྱེད་པ། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར། ད་སྐུ་གསུང་ཐུགས་ཀྱི་རྟེན་ད་བཀྲམ་བཀྲམ་པ་འདྲ་བ་ཡིན་ཙང་དགོས་ཡ་གང་ཡང་ཡོད་མ་རེད། དེ་ནས་མཆོད་པ་གཡོ་མེད་པ། ཨ་ནི་མཆོད་པ་བཤམས་ཡ་ད་ཡོན་ཆབ་ཕུལ་ཡ་དང་། ཨ་ནི་ང་ཚོ་སྤོས་ཕུལ་ཡ་ལ་སོགས་པ་མཆོད་པ་གཡོ་མེད་པ་ཞིག་དགོས་རེད། ད་གཡོ་མེད་པ་ལབ་ཡ་དེ་ད་འགྲེལ་བཤད་དེ་ཚོ་གཏིང་ཟབ་པོ་ཞེ་དྲག་རྒྱག་ཡ་ཡོད་རེད། ད་མི་དགོས་པ་བྱེད་རོགས། འོ་ད་མཆོད་པ་གཡོ་མེད་པ་གང་ལྟར་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་འགྲོ། ངས་ཆོས་བྱེད་ཀྱི་འདུག་ལབ་གི་རེད་བསམ་པའི་རེ་བ་དེ་འདྲ་མ་རྒྱག་ཡ་ཞིག་དགོས་རེད་ད། ད་དེ་ནས་སྟན་བདེ་བ་ལ་འདུག་ནས་ལུས་རྣམ་སྣང་གི་ཆོས་བདུན་མར་བསྡད་ནས་ད་སྒོམ་འདྲ་བོ་རྒྱག་ཡ་ནས་ཆོས་བྱེད་པའི་སྒང་ལ་ལུས་རྣམ་སྣང་གི་ཆོས་བདུན་སྒང་བསྡད་དགོས་རེད་ཟེར། ད་ལུས་རྣམ་སྣང་གི་ཆོས་བདུན་དེ་ནི་ངས་ད་ལྟ་འགྲེལ་བཤད་རྒྱག་པ། དེ་ནས་ཚོགས་ཞིང་གསལ་བཏབ། སྐྱབས་འགྲོ་བྱེད། སྐྱབས་འགྲོ་རྗེས་ལ་ཚོགས་ཞིང་གསལ་བཏབ་དགོས། ཚོགས་བསགས་ས་གི་ཞིང་མདུན་གྱི་ནམ་མཁའ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་བསམ་པའི་ཚོགས་ཞིང་གསལ་བཏབ་དགོས། ཨ་ནི་ཚོགས་ཞིང་གསལ་བཏབ་ནས་ཨ་ནི་ང་ཚོ་ཡན་ལག་བདུན་ཡོད་ར། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་ད་དེ་ཚོ་མཆོད་པ་དང་སྔོན་ལ་བཤམས་ཚར་བ། ད་ཕྱག་འཚལ་ཡ་དང་ཨ་ནི་ད་ག་ནང་བཞིན་ང་ཚོ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཡ་ཡོད་ར། འོ་ད་དེ་ཚོ་བྱེད་པ་སྡིག་པ་བཤགས་ཡ་དང་སྐྱབས་འགྲོ་བྱེད་ཡ་དང་དེ་ནས་རྗེས་སུ་ཡི་རང་སྒོམ་ཡ་དང་། ང་ཚོ་ནམ་རྒྱུན་ཕྱག་འཚལ་བ་དང་ཆོས་ཤིག་བཤད་པ་དང་རྗེས་སུ་ཡི་རང་བསྐུལ་ཟེར་ཆོས་ཀྱི་འཁོར་ལོ་བསྐོར་བའི་ཨ་ནི་ག་ལ་བ་རེད་ཡན་ལག་བྱེད། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་བསྔོ་བ་ཟེར། ད་འདི་འདྲའི་གི་ཡན་ལག་བདུན་གྱི་སྒོ་ནས་ད་ཚོགས་བསགས་པ་དང་དེ་ནས་མཎྜལ་ཕུལ་ཡ། འོ་དེ་འདྲ་བྱེད་ཐུབ་ན་ཨ་ནི་ཡག་པོ་རེད། ད་འདི་སྦྱོར་བའི་ཆོས་དྲུག་ཁྱེད་རང་ཚོ་སློབ་ཕྲུག་རྣམས་ནས་ཚང་མ་བྱེད་མ་ཐུབ་ན་ཡང་འདི་བ་གཙང་མ་བཟོ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཡོན་ཆབ་ཕུལ་ཡ་འདྲ་བོ་དེ་འདྲ་དང་འདི་ཚོ་ང་ཚོ་བྱེད་ཐུབ་རོགས། བྱེད་ཐུབ་ད་བྱེད་མ་བྱེད་རེད། ད་མི་ཚེ་འདི་ནང་འགོ་བཙུགས་དགོས་རེད། ད་ལས་ཀ་ག་རེ་ཡིན་ན་འགོ་ཅིག་བཙུགས་དགོས་རེད་མ་གཏོགས། ག་དུས་ནས་ང་ད་ལྟ་ལོ་ཆུང་ཆུང་ཡིན་བསམ་བསྡད་ཀྱི་ཡོད་མ་རེད་ད། ཨ་གོ་སོང་། ཆོས་བྱེད་ན་ད་ལྟ་ཉིད་དུ་གྱིས་ལ་ད། ཁྱེད་ཚོ་ཆོས་བྱེད་ད་རང་བྱེད་དགོས་རེད་མ་གཏོགས་ཧ་གོ་མ་རེད་ད། སང་ཉིན་གྱི་ཉི་མ་མ་ཤར་སྔོན་ནས་སོ་སོ་ཤི་བྱས་སྐྱེ་བ་རྗེས་མ་ལ་སླེབས་ཚར་གྱི་ཡོད་མ་ཧ་གོ་མ་རེད་ད། ཞེ་དྲག་ཞེ་དྲག་ལབ་ཐུབ་ཡ་གང་ཡང་ཡོད་མ་རེད། ཆོས་བྱེད་དེ་ད་ལྟ་ཉིད་བྱེད་དགོས་གལ་ཆེ། ཡ་ད་སྦྱོར་བའི་ཆོས་དྲུག་བྱས། ད་འདི་རེད། ད་འདི་ནས་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར། ད་གིན་ངས་བཤད། ན་ང་ཚོ་ལུས་རྣམ་སྣང་གི་ཆོས་བདུན་ལྡན་མ་བསྡད་སྟངས་འདི་ལ་སྐྱིལ་ཀྲུང་བྱས། རྡོ་རྗེ་སྐྱིལ་ཀྲུང་ཟེར། ད་སྐྱིལ་ཀྲུང་རྡོ་རྗེ་སྐྱིལ་ཀྲུང་ལབ་ན་རྐང་པ་གཉིས་ཀ་འདི་བྱས། ཨ་ནི་འདི་མ་བྱུང་ན་རྐང་པ་གཅིག་སྤྱི་བོ་བཞག་ཡ་དེ་ནི་སྐྱིལ་ཀྲུང་ཕྱེད་པ་ཟེར་བ་མཁྱེན་སོང་། འོ་འདི་བྱས། ཨ་ནི་འདི་ནས་ལག་པ་མཉམ་བཞག་ལག་གཉིས་མཉམ་བཞག་ཟེར་ན་འདི་རེད་ད། ལག་པ་གཡོན་པའི་སྒང་ལ་གཡས་པ་བཞག་བྱས་མཉམ་བཞག་བྱས། ཨ་ནི་རྐང་པ་སྐེད་པ་དྲང་པོར་བྱེད་དགོས་རེད་ཟེར། ད་སྒལ་ཚིགས་མདའ་ལྟར་བསྲངས་པ་ཟེར་ཏེ་ད། སྒལ་ཚིགས་མདའ་ནང་བཞིན་བསྲངས་པ་ཟེར། དེ་ནས་ལྕེ་རྐན་ལ་སྦྱར་ཟེར། ལྕེ་འདི་ཡར་འདི། རྐན་ལ་ན་འདི་སྒང་ལ་སྦྱར་ཡ་བྱོས་ར། ཨ་ནི་མགོ་མ་གཡོ། ད་མགོ་མི་གཡོ་ཟེར། ད་དག་ཆ་ནོར་དུ་བཞག་མགོ་དེ་ཚོ་ཕར་དཀྲུག་དཀྲུག་བཏང་རྒྱུ་ཡོད་མ་རེད། སྒོམ་རྒྱག་གི་ཡོད་ན་དཀྲུག་དཀྲུག་བཏང་རྒྱུ་ཡོད་མ་རེད། མགོ་དེ་མར་ཏོག་ཙམ་སྒུར་སྒུར་ཡོད། མཁྱེན་སོང་། ཨ་ནི་མིག་སྣ་རྩེ་ལ་ཕབ་པ་ཟེར། ད་མིག་དེ་སྣ་ཁུག་ཁ་ཐུག་རྩེ་ཁ་ཐུག་ལ་མར་བཞག་དགོས་རེད་ཟེར། ཨ་ནི་དཔུང་པ་ཐད་ཀར་བརྐྱངས་པ། དཔུང་པ་དེ་ཚོ་ཁ་ཐུག་དགོས་རེད་ཟེར། ཡང་ཁ་ཤས་སྒོམ་དེ་འདྲ་རྒྱབ་དེ་འདྲའི་ཀྱོག་ཀྱོག་འདྲ་བོ་ཕྱིན་རྒྱག་མཁན་དེ་འདྲ་དེ་འདྲ་རྒྱབ་རྒྱུ་ཡོད་མ་རེད། ཁ་ཐུག་བསྡད་དགོས་རེད་ཟེར། དཔུང་པ་གཉིས་དེ། འོ་ད་འདུག་སེ་བྱས་ནས། དཔེ་སྤྱིར་བཏང་ནས་ང་ཚོ་སྒོམ་རྒྱབ་དུས་ཡིན་ན་དང་སྒོམ་མ་རྒྱབ་དུས་ནམ་རྒྱུན་དཔེ་ཆ་ཀློག་དུས་དང་དེབ་ཀློག་དུས་དང་འདུག་སེ་བྱས་ནས་སྔོན་མ་ང་ཚོ་དགོན་པ་སྡོད་དུས་དེ་འདྲ་བྱེད་ཀྱི་ཡོད་པའི་ཁུལ་རེད། ད་འདི་བ་ལ་ང་ཚོ་རྐུབ་བཀྱག་དང་དེ་འདྲ་ག་ལ་བསྡད་བསྡད་དུས་ཡོང་གི་མི་འདུག་ཨ། དེ་ནས་ད་སྒལ་ཚིགས་མདའ་ལྟར་བསྲངས་པ་ནང་བཞིན་ད་བྱེད་ཡ་ཡོང་གི་རེད་ད། མཁྱེན་སོང་། ཨ་ནི་འོ་འདུག་སེ་བྱས་ནས་ཨ་ནི་སྒོམ་རྒྱག་ཡ་ད་ག་རེ་ཡིན་ན་སློབ་སྦྱོང་བྱེད་ཡ་འདུག་སེ་བྱེད་ཀྱི་ཡིན་ན། ལུས་རྣམ་སྣང་གི་ཆོས་བདུན་ལྡན་ངང་ནས་བྱེད་དགོས། ད་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ་ཁོ་རང་གི་སྡིག་པ་ཞེ་པོ་དག་གི་ཡོད་རེད་ཟེར། ལུས་ཀྱི་སྡིག་པ་མང་པོ་དག་གི་ཡོད་རེད། གང་ཡིན་ཟེར་ན། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ་སངས་རྒྱས་རྣམ་སྣང་གི་བཞུགས་སྟངས་ཡིན་ཟེར། སངས་རྒྱས་རྣམ་སྣང་ཟེར་ཡ་དེ་ག་རེ་ལབ་ན། ལུས་ཀྱི་སྡིག་པ་དག་པའི་དག་བྱ་ལྷ་ཡི་རྣམ་པར་ཤར་བ་ཟེར་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་རྣམ་སྣང་གི་བཞུགས་སྟངས་ནང་བཞིན་སོ་སོའི་གི་བསྡད་པ་ཡིན་ན། ཨ་ནི་ལུས་ཀྱི་སྡིག་པ་དག་ཡག་སོ་སོའི་ལུས་ཀྱི་སྒོ་ནས་མི་ལ་ཡ་རྡུང་རྒྱག་གཞུས་ཡོད་ན་འདྲ་འདུག་ཟ་ཁོག་གཞུས་ཡོད་ན་འདྲ་འདུག་ ད་གང་ལྟར་ལུས་ཀྱི་སྒོ་ནས་ད་ལས་སྡུག་ཅག་ག་རེ་བྱས་ཡོད་ན་དེ་གས་དེ་དག་ཡག་གི་ད་ཁྱད་ཆོས་ཡོད་ཞེས་གསུངས་ཡོད། བྱས་ཙང་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་དེ་གནང་དགོས་དེ་ད་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་བསྡད་ཐུབ་ན་གཉིད་ཅོག་མ་རྒྱབ་ཡ་ད་འོ་འདི་འདྲའི་མང་པོ་ཅིག་གི་ད་ཁྱད་ཆོས་ཡོང་གོ། ཡ་ད་འདི་འདྲའི་འདྲ་བོ་ཅིག་དེ་རིང་མཚམས་འདི་ལ་བཞག་གིན་ད་ཆུ་ཚོད་ཟིན། སློབ་ཕྲུག་ཚོ་འགྲིག་སོང་། གོ་བརྡ་འཕྲོད་སོང་། ངས་ཞུས་པ་དེ་གོ་བརྡ་འཕྲོད་སོང་། སོང་གི་ལ། འོ་གི་ལ། འོ་ཡ་ད་ང་ཚོ་ལས་འབྲས་ཀྱི་སྐོར་ལ་ཚར་སོང་ད། ཨ་ནི་ད་རྗེས་མ་ཚོགས་དུས་རྗེས་མ་དེ་ང་ཚོ་བདེན་པ་བཞིའི་སྐོར་ལ་ཞུ་རྒྱུ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་འཛིན་གྲྭ་ནས་མར་ཐོན་ན་འགྲིག་གི་རེད། ཡང་ཁྱེད་ཚོ་ཡང་སྐར་མ་10་ཅིག་གློག་ཟ་ཡ་སྒུག་ཡོད་ཀྱི་རེད། ཡ་ཨ་ནི་ཕེབས་ཤོག་ཁྱེད་རང་ཚོ་ཕེབས་ན་འགྲིག་གི་རེད་ད།